རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་སྐུ་ཞབས་སེམ་བྷ་རའུན་བེག་མཆོག་གིས། འཛམ་གླིང་ནང་ཆོས་དད་རང་དབང་རྡོག་རོལ་བཏང་མཁན་ཚོར་དཔལ་འབྱོར་གྱི་ཉེས་ཆད་བཀལ་ཡ་འདི་ནི་ཐབས་ལམ་ཡག་ཤོས་ཤིག་ཡིན་པ་ངོས་འཛིན་གནང་གི་ཡོད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། སྤྱི་ཟླ་6་པའི་ཚེས་28་ནས་དབུ་འཛུགས་ཀྱིས་ཚེས་30་བར་ཉིན་གྲངས་གསུམ་རིང་ཚོགས་ཡོད་པའི་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཐེངས་གཉིས་པའི་ཐོག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཆེས་མཐོ་བའི་སྐུ་ཚབ་ཟུར་པ་སྐུ་ཞབས་སེམ་བྷ་རའུན་བེག་མཆོག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། Really, the problems in Xinjiang and the Uyghurs are experiencing right now were first done in Tibet. ད་ལྟ་ཤིན་ཅང་ནང་ཡུ་གུར་ཁ་ཆེའི་མི་རིགས་ཐོག་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ཚོ་ནི་དེ་སྔོན་བོད་ནང་ལག་བསྟར་བྱས་ཟིན་པ་མ་ཟད། ད་ལྟ་ཡང་མུ་མཐུད་ནས་བྱེད་མུས་ཡིན་པའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཙོས་པའི་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་རྣམས་ལ་རྒྱལ་སྤྱིའི་ངོས་ནས་ཁོང་ཚོར་གནོན་ཤུགས་སྤྲོད་དགོས་པ་གསུངས་སོང་། Not just the old techniques of oppression, you've now got high-tech techniques of oppression where you can create virtual ཁོང་གིས་དེང་སྐབས་རྒྱ་ནག་གིས་བོད་དང་ཤིན་ཅང་གཙོ་གྱུར་རྒྱ་ནག་གི་ས་གནས་ཁག་ཏུ་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བརྒྱུད་མང་ཚོགས་ཀྱི་ལས་དོན་ལ་ཚོད་འཛིན་དང་། ཡང་ལྟ་སྲུང་གི་ལས་གཞི་སོགས་སྤེལ་བཞིན་པར་ཐེར་འདོན་དང་སྦྲགས། ཁོང་གིས་བོད་ནི་རྒྱ་ནག་གི་ཆ་ཤས་མིན་པ་དང་རྒྱ་ནག་གིས་བཙན་འཛུལ་བྱས་པ་ཞིག་ཡིན་སྟབས། ཁོང་གིས་ད་ལྟ་ཡང་རྒྱལ་སྤྱིའི་ངོས་ནས་བོད་དོན་ཐད་འདོད་བློ་ཁེངས་པའི་རྒྱབ་སྐྱོར་གནང་གི་མེད་པ་འགྲེལ་བརྗོད་གནང་སོང་། སྐུ་ཞབས་སེམ་བྷ་རའུན་བེག་མཆོག་ནི་དེ་སྔོན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་འགན་འཛིན་གནང་ཡོད་ཅིང་། གནས་བབ་དེ་ཡི་ཐོག་ཁོང་ཕྱི་ལོ་2019་ཕྱི་ཟླ་10་པའི་ནང་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་ཡང་གནང་ཡོད་པ་རེད། ཁོང་ནི་ད་རེས་གཞུང་འབྲེལ་མ་ཡིན་པའི་ངོ་བོའི་ཐོག་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་ཆེན་འགོ་ཁྲིད་ཚོགས་པའི་ཚོགས་གཙོ་ཞིག་ཀྱང་ཡིན་པ་རེད་འདུག། When the Dalai Lama could travel and was traveling a lot. དེ་སྔོན་ཡིན་ན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཆིབས་བསྒྱུར་ཡང་ཡང་གནང་གི་ཡོད་པས། བོད་ཀྱི་གནད་དོན་རྒྱལ་སྤྱིའི་སྟེང་ཕྱིར་བསྒྲགས་ཡོང་གི་ཡོད་པས། ད་ལྟ་༧གོང་ས་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཆིབས་བསྒྱུར་སྔར་ལྷག་ཡང་ཡང་བསྩལ་གནང་གི་མེད་སྟབས། རང་བཞིན་གྱིས་བོད་དོན་ཐོག་ཐུགས་འཚབ་ཡོད་པ་དང་། དེ་བཞིན་བོད་ནི་འཛམ་བུ་གླིང་ནང་དྲག་གནོན་འོག་གནས་པའི་མི་རིགས་ཤིག་ཡིན་ཙང་། རྒྱལ་སྤྱིའི་སྤྱི་ཚོགས་ནས་ངེས་པར་དུ་དེར་ཐུགས་སྣང་གནང་དགོས་ཀྱི་རེད་ཅེས་ནན་བརྗོད་གནང་སོང་། Something about economic sanctions as one of the best solutions, if I'm not wrong. ཡང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་སྐུ་ཞབས་བྷ་རའུན་བེག་མཆོག་ལ་རྒྱ་ནག་གཙོས་པའི་མི་མང་གི་ཆོས་དད་རང་དབང་རྡོག་རོལ་བཏང་མཁན་ཚོར་རྒྱལ་སྤྱིའི་ཚོགས་སྡེ་ནས་ཁོང་ཚོར་འགན་འཁྲི་འཁྱེར་རྒྱུའི་ཐད་ཐབས་ལམ་ཇི་ཡོད་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས། You've just got to hit the pocketbook, and so I think increasingly we have to push in this space. དུས་རབས་འདིའི་ནང་དཀའ་ངལ་ཆེ་ཤོས་འཕྲད་པའི་མི་རྣམས་རང་རང་སོ་སོའི་ཡིད་ཆེས་དང་དད་པར་རང་དབང་མེད་པའི་ཁར། གཞན་གྱིས་དམ་དྲག་བྱས་པ་དེ་ཆགས་ཀྱི་ཡོད་པ་དང་། དེ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཆེས་ཆེར་བཏང་བ་ཞིག་ཡིན་པ། དེ་ཡང་མང་ཚོགས་ཀྱི་ཆོས་དད་རང་དབང་རྩིས་མེད་རྡོག་རོལ་བཏང་མཁན་ཚོར་དཔལ་འབྱོར་གྱི་ཉེས་ཆད་བཀལ་རྒྱུ་དེ་ནི་ཐབས་ལམ་ཡག་ཤོས་ཤིག་ཡིན་པ་གསུང་གི་འདུག། རྩ་བའི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་འཚོགས་པའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དགོས་དམིགས་གཙོ་བོ་ནི། རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་རྩ་ཁྲིམས་ཀྱི་འབྲུ་དོན་ཁག་ལ་བརྩི་སྲུང་དགོས་པ་དང་། ཆོས་ལུགས་དང་ཚོགས་པ་ཆེ་ཁག་རྣམས་ལྷན་འཛོམས་ཀྱིས་མཉམ་འབྲེལ་ཐོག་ནས་འཛམ་གླིང་ནང་ཆོས་དད་རང་དབང་གི་ནུས་པ་རྒྱ་སྐྱེད་དང་། འཛམ་གླིང་མི་མང་རྣམས་ལ་ཆོས་དད་རང་དབང་གི་གོ་རྟོགས་སྤེལ་རྒྱུ། ཡང་རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་རྒྱབ་རྟེན་ཐོག་ནས་ཆོས་དད་རང་དབང་སྲུང་སྐྱོབ་གནང་རྒྱུ་དེ་ཡིན་པ་རེད། ས་གནས་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གསར་འགྱུར་འདི་སྙན་སྒྲོན་ཞུ་གི་ཡོད།